ག་ར་བ་ཅག་སྨྱོ་དེ་ངེས་འདྲ་བོ་ཁ་ཀྱང་འདུག་ཨོ་ཚུབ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 ་དེ་ནས་ད་འཇིག་རྟེན་པ་ཚོ་གི་དེ་ལྷག་པར་དུ་ཡང་དེ་ནས་ཀི་བླ་མ་གྲྭ་བ་ཚོ་ལ་ཁོར་རྩིས་སྟངས་སུ་ཅི་ག་མེད། བུ་མོ་དང་དེ་ནས་ཁོར་ཤོག་གྲོང་ན་ཆུང་ཐམས་ཅད་མགོ་མི་ཁུར་འགྲོ་གི་འདུག་ཨོ་ཡ་ད་དེ་འདྲ་རེད་ཅེས་པ་དེ་ཡིན་དུས་གང་ལ་ཡག་པོ་ད་ང་རང་ཚོ་གི་དཔེར་ན་ཁམས་ལུང་པ་བསམ་བཏང་གི་ཡིན་ན་ད་ལྟ་ཡང་གྲྭ་བ་བླ་མ་མང་པོ་ཡོད་རེད། རྒྱབ་ཕྱོགས་སྟོང་ཕྲག་མང་པོ་ཡོད་རེད། ང་རང་ཚོ་བོད་དང་ཁམས་འདི་རྒྱ་གར་ལུང་པ་བསམ་བློ་བཏང་ན་མང་ཉུང་གི་གྲངས་ལ་གཏུགས་ས་མེད། དཔེ་མི་གི་དེ་རང་རྒྱུ་མཚན་ཅི་རེད་ཟེར་ན་དཔེ་དད་པ་ཡོད། བླ་མ་གྲྭ་བ་ཐམས་ཅད་ལ་དག་སྣང་ཆེན་པོ་སྐུ་ཞབས་ཆེན་པོ། ད་ང་རང་ཚོ་ནང་ཟིན་ན་དྲག་ཤོས་དེ་གྲོང་པོ་ཕར་རྒན་གོ་རོ། ད་ང་རང་ཚོ་ཡང་གྲོང་པོ་ཕར་རྒན་གོ་ད་གྲོང་པོ་དྲག་ཤོས་རོ། ད་སྤྲུལ་སྐུ་གྲྭ་བ་ཟེར་གྲོང་པོ་ཕར་རྒན་ཐོས་བཞག་བཞག་ཡོད་གི་འདི་ཡ་དངོས་གནས་བསམ་བློ་བཏང་ད་དེ་འདྲ་ཞིག་སྤྲུལ་ངའི་གྲྭ་བ་ང་ཚོ་དགོན་པའི་གི་ང་ཚོ་ནང་གི་ད་བན་ཆུང་གོ་ཡིན་ཟེར་མགོ་ཨ་ཕ་མགོ་ལ་བཞག་བཞག་ཨ་བ་ཨ་ཕ་མགོ་ལ་བཞག་མེ་ཡོད་ན་མེའི་མགོ་ལ་ཡ་བཞག་བཞག་ཁོ་ལ་གྲྭ་ཆས་ཡག་ཤོས་དེ་གོན་བཞག་རེད། ས་རུ་ཡག་ཤོས་དེ་གོན་བཞག་རེད། ཁ་ཧང་གོ་ཡག་ཤོས་གོན་ཁ་ལག་དང་པོ་གཉིས་ཤོས་ཨ་ཕ་ལ་མ་ཞུ་སྤྲུལ་སྐུ་ཞིག་དེ་འདྲའི་གི་རྩིས་ཐང་བྱོན་དུས་གང་ལ་དེ་ཁམས་ལུང་པ་ས་གྲྭ་བ་བླ་མ་མང་པོ་བཞག་རེད། ང་ཚོ་ལུང་པ་གྲྭ་བ་བླ་མ་རྩིས་ཐང་མེད་པ། ད་རུང་ཁྱེད་ཚོ་ཨ་ཙི་དེ་ཙང་འོམ་ལོ་རུ་ཏོག་ཙམ་དྲག་ང་ཚོ་འོམ་ལོ་རུ་ཐམས་ཅད་ཆེ་བ་རྒས་པ་ཚོར་ཐོབ་པ་ཐུབ་མཁན་འགྲོ་ཆེད་ད་ནི་མ་གཅིག་འོ་མ་རེད་ད། རྒྱ་གར་མར་སླེབས་ཚོ་དེ་གང་ལ་ད་ཨ་མི་རི་ཀ་ལུང་པ་ད་དེ་ཁྱེད་རང་གཅིག་འོ་མ་རེད། ཨོ་ཡ་ད་དེ་དེ་འདྲ་གི་མེད་དེ་གྲྭ་བ་བླ་མ་མང་པོ་ཡོང་རྒྱུ་རྒྱུ་མཚན་གང་ཡང་ཡོད་མ་རེད། དེ་དེ་འདྲ་གང་ལྟར་དངོས་གནས་ཀྱི་བསྟན་པ་གཉིས་དང་བཀུར་སྟི་དང་བཅས་ཏེ་ཡུན་རིང་གནས་གྱུར་ཅིག་ཕ་མ་གི་ངང་ལ་ད་ཁམས་ལུང་པ་ཚོ་ལ་ཡང་དེ་འདྲ་ཡོད་དུས་གང་ལ་དེ་ནི་དགེ་ཚུལ་སློང་ཡང་མང་པོ་གྲྭ་བ་ཡང་ཡག་པོ་ཡོན་ཏན་ཡང་ཆེན་པོ་ཡག་པོ་ཡོད། ད་ང་རང་ཚོ་ལུང་པ་ཚོ་ལ་གྲྭ་བ་བླ་མ་ལ་གདེང་ཅིག་ཡོད་མ་རེད། གྲྭ་བ་བླ་མ་ལ་གདེང་མེད་དུས་གང་ལ་གྲྭ་བ་ཡག་པོ་ཡག་པོ་ཆགས་ཀྱི་མ་རེད། དེ་འདི་གང་མིའི་རྒྱུ་མཚན་དེ་རེད། དེ་ཡིན་དུས་ད་གྲྭ་བ་བླ་མ་ལ་གདེང་ཡོད་ན་གྲྭ་བ་བླ་མ་ཡག་པོ་བྱེད་དགོས་རེད། ཁམས་ལུང་པ་ཚོ་ལ་ད་བླ་མ་དྲག་རིགས་དྲག་ཚད། ཨོ་ཡ་མཁས་རིགས་མཁས་ཚད། ཨོ་ཡག་རིགས་ཡག་ཚད་ཐམས་ཅད་ད་ཁམས་ནང་ཐོན་གྱི་འདུག་རྒྱུ་མཚན་དེ་རེད། དེ་ཡིན་དུས་གང་ལྟར་ང་རང་ཚོ་བསྡད་ཡོད་དུས་གང་ལ་བླ་མ་གྲྭ་བ་ཐམས་ཅད་ཕྱག་ལག་ཆེ་ལོས་ཀར་བཟང་ང་སེང་འཇིག་རྟེན་པ་ཚོ་ཡང་དད་པ་མེད། ཨོ་ད་དེ་དེ་ཡིན་དུས་གང་ལ་ཕྱོགས་གཉིས་ཀ་ནས་བསམ་བློ་ཡང་བླ་མ་གྲྭ་བ་ཨ་ཡིན་ང་གྲྭ་ཆས་གོན་མཁན་ཅིག་རེད། ང་དངོས་གནས་ཀྱི་བླ་མ་གི་དེ་ནས་སྐྲ་ཕུད་ཕོག་རྒྱབ་ཅིག་རེད། ང་འཇིག་རྟེན་པ་ནང་བཞིན་ཚོང་རྒྱག་རྒྱུ་མེད་ཨ། ང་འཇིག་རྟེན་པ་ནང་བཞིན་རྐུ་མ་རྒྱག་རྒྱུ་མེད། ཇག་པ་རྒྱག་རྒྱུ་མེད། ངའི་རྩ་བའི་བླ་མའི་གི་ཞབས་འདྲེན་ཆགས་འགྲོ་རེད། ང་ཚོ་དགོན་པ་གི་ཞབས་འདྲེན་ཆགས་འགྲོ་རེད། ང་ཚོ་འབྲི་གུང་བཀའ་བརྒྱུད་ཀྱི་ཞབས་འདྲེན་ཆགས་འགྲོ་རེད། བསམ་བློ་དེ་འདྲ་ཞིག་བཏང་བ་ཡིན་ན་ཆོས་པ་དེ་ཡང་ཡག་པོ་ཆགས། འཇིག་རྟེན་པ་ཚོ་ཨ་ཙི་འདི་ང་དང་འདྲ་གི་མ་རེད་ཨ། འདི་སྐོར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྲ་ཕུད་ཐུབ་རྒྱུ་ཅིག་བླ་མ་ཅིག་རེད། འདི་ཚོ་ལ་ང་ཚོ་གི་མཐོང་ཆུང་བྱེད་རྒྱུ་མེད་རེད་ཨ་བསམ་ན་དེ་ནི་ཆོས་པ་འཇིག་རྟེན་པའི་བྱེད་ལུགས་འགྲོ་ལུགས་དེ་རེད། དེ་གཉིས་དེ་མ་བྱེད་ཀྱི་བར་དུ་མི་ཡོང་། ད་ཁྱེད་རང་ཚོ་ལ་ངས་ད་ལྟ་སྐད་ཆ་བཤད་བསམ་གྱི་ཅི་རེད་ཟེར་ན། དཔེར་ན། ཁྱེད་རང་ཚོ་འདས་ལ་སྔོན་མ་ད་ལྟ་བུ་གསུམ་བར་པ་ཟེར་ཟེར་སྔོན་མ་ཡིན་ན་རེད་པས། བུ་གསུམ་གྱི་བར་པ་གཅིག་ཏུ་ཆོས་གྲྭ་བ་གཅིག་པོ་ཡོད། ཁྱེད་རང་ཚོ་འདི་ཨ་ཙི་ཡིན་ན་རེད། ཏིལ་ཡིན་ན་རེད། ཟངས་ཡིན་ན་རེད། དེ་གཅིག་པོ་ཡོད། ད་དེ་དེ་དཔེ་ང་རང་ཚོ་ཕ་མེས་ཀྱི་དད་པ་ཆེ་སོང་ནས། འོ་བི་མེ་དང་ཨེ་བི་ཨེ་བི་ཐམས་ཅད་དཔེ་དད་པ་ཆེ་ནས་དངོས་གནས་ཆོས་ལ་དད་པ་ཆེ། ད་དངོས་གནས་བསྟན་པ་ཟེར་མཁན་རྩ་ཆེན་པོ་རེད། ད་ལྟ་ངས་ཟེར་མཁན་ནང་བཞིན་གྱི་རྒྱུ་མཚན་ཐམས་ཅད་གོ་ནས། ད་དངོས་གནས་ཀྱི་བསྟན་པ་ཟེར་མཁན་དེ་རྩ་ཆེ་བོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་གང་ལ་རང་གི་ཆོས་དང་རྒྱུ་རྩ་ཆེ་བོ་རེད་ཟེར་ནས་དེའི་ཧ་གོ་ནས། ད་དེ་དུས་གང་ལ་བུ་གསུམ་བར་པ་ཟེར་མཁན་དེ་གྲྭ་བ་ཞིག་ཡོད་ད། དེ་ཡིན་དུས་ད་ང་རང་ཚོ་གྲྭ་བ་དང་། ད་དེང་སང་དེ་བསམ་བློ་དེ་ཧ་མ་གོ་སློབ་སྦྱོང་གོ་མེད། ད་བུ་གསུམ་བར་པ་ཟེར་མཁན་དེ་ཁྲལ་རེད་བསམ་ནས་ད་སྐོར་པའི་གོ་རྒྱལ་པོའི་ཁྲིམས་འདྲ་ཞིག་ཡིན་བསམ་ནས་ད་སྐོར་པའི་ཐམས་ཅད་དེ་ཁ་ཤས་དེ་ཤོར་འགྲོ། ད་སྐོར་པ་ཐམས་ཅད་ཡུལ་ཐོན་འགྲོ་རེད། ད་ཁྱེད་ཚོ་ཨ་ཙི་གོ་ཨ་ཙི་འདྲ་བོ་ཡིན་ན་ཡང་ཤོར་ལ་ཤོར་ལ་ཟེར་བ་ད་དེ་ཞིག་རེད། ཨོ་དེ་ཚོ་རྒྱུ་མཚན་གང་ཟེར་འདི་རྒྱུ་མཚན་དེ་ཧ་མ་གོ་ནས། ད་དེ་འདྲ་བསམ་བློ་ཡག་པོ་བཏང་ཤེས་ན་ཁྱེད་རང་ཚོ་ཞབས་ཏོག་ག་ཚོད་ཞུ་ཡ། འདི་ཨ་ཙི་དགོན་པ་ལ་སྒྲུབ་མཆོད་ག་ཚོད་ཚོགས་དགོས་རེད། དུས་མཆོད་ག་ཚོད་ཚོགས་དགོས་ཡོད་རེད། དེ་ཚོ་ཐམས་ཅད་ཀྱི་གཞི་རྩ་དེ་གང་ལ་ཁྱེད་ཚོ་ལ་བརྟེན་བསྡད་ཡོད་རེད། ཁྱེད་རང་ཚོ་ཕ་མ་ཡ་རབས་ཀྱི་རྒྱུ་མཚན་ལ་བརྟེན་ནས་ད་ཆོས་གང་མང་ཙམ་ཡག་པོ་སྒྲུབ་དགོས་རེད། རང་གི་དེ་ནས་བུ་རེ་རེ་ཆོས་རེད། དང་པོ་ང་རང་དེ་ཆོས་འཕེལ་ཟེར་མཁན་ཅིག་ལྷ་བྲིས་བྱས་ཁོ་ང་ཟེར་གྱི་འདུག་ཁོའི་ཕྲུ་གུ་གཉིས་ཀ་གྲྭ་བ་བཅུག་བྱས། སེ་ར་གཅིག་དང་འབྲས་སྤུངས་དགའ་ལྡན་བཅུག་བྱས། ཕྲུ་གུ་དེ་གང་ཁོ་ཕྱུག་པའི་ལྷ་མཁས་པ་བྲིས་པ་རེད། ལྷ་རེ་བྲིས་དུས་གང་འབུམ་མང་པོ་ཟ་མཁན་རེད། ངས་ད་ལྟ་འདིར་ལྷ་བྲིས་ཀྱི་འབུམ་30་ནས་ཅིག་སྤྲད་བྲིས་ཀྱི་ཡོད། ཁོ་ནི་ཡིན་ནས་ང་ཕྲུ་གུ་གསོ་མི་ཐུབ་པ་མི་འདུག་ཟེར། ཕྲུ་གུ་གསོ་ཐུབ་ཀྱི་འདུག་ངས་ཀྱང་ཕྲུ་གུ་གྲྭ་བ་བཅུག་བྱས་རེད། སློབ་གྲྭ་བཏང་ཐུབ་ས་རེད། ཁོ་ཌོག་ཊར་དང་ཨིན་ཇི་ནི་རིང་བསླབ་ཐུབ་ས་འདུག་ཡིན་ན་ཡང་ང་རང་ཤི་ན་ད་ང་ཤི་སོང་ན་ངའི་སྤུ་གུ་གཅིག་གྲྭ་བ་ཡག་པོ་ཅིག་ཆགས་བསྡད་ཡོད་ས་ང་དཔེ་དགའ་ས་རེད། ད་མི་འདི་འདྲ་མ་རེད་པས་བསམ་བློ་བཏང་། ངའི་བུ་གཅིག་ཆོས་ཡག་པོ་བྱེད་མཁན་ཅིག་ཡོད་ཟེར། ཁམས་ལུང་པ་བསམ་བློ་དེ་འདྲ་རེད་ད། དེ་ཡིན་དུས་གང་ལ་ཨ་ཕ་དང་མའི་གི་ཐོག་ཕྲུ་གུ་བཞག་པའི་རྒྱུ་མཚན་དེ་རེད། གཞན་ཕྲུ་གུ་ཡི་རིན་གོང་ཅིག་ཁོ་ཡི་མི་ཡི་ལུགས་སུ་བཏང་དགོས་རེད་མ། མི་འོག་ཤོག་སྐོར་བོར་དགོས་རེད་ཡིན་གྱི་ཅན། ཡིན་ན་ཅི་རེད་ཟེར་ན་ཚེ་ཕྱི་མ་ཤི་འགྲོ་བའི་གནས་སྐབས་སུ་འདི་གི་བླ་མ་གི་མ་དྲང་ན་ངའི་གྲྭ་བ་དེ་གི་ང་ལ་ཅིག་ཕན་ཐོགས་རེད་བསམ་རྒྱུ་གི་དེ་ནས་བསམ་པའི་བག་ཆགས་ཡོད། དེ་འདྲ་གི་སྒོ་ནས་ཁོ་བ་དེ་ཟེར་གི་རེད། དེ་ཡིན་དུས་ད་ནང་སང་སྡུག་པོ་འདུག་ཟེར་རྒྱ་ཁོ་རང་ང་ལ་སྐྱིད་སྡུག་བཤད་རྒྱུ་རེད། ཕྲུ་གུ་གྲྭ་བ་བཏང་ན་ཅིག་གསོ་མ་ཐུབ་རེད་གཏོང་འདུག་ཕྲུ་གུ་གྲྭ་བ་བཏང་ན། གཅིག་ནི་རོགས་རམ་རེ་རག་གི་རེད་བསམ་དང་དེ་འདྲ་གི་མ་གཏོགས་ཕྲུ་གུ་དེ་གྲྭ་བ་ལ་བཏང་ན་ཡག་པོ་རེད་བསམ་གི་རྒྱ་གར་ལུང་པ་དེ་ཨོ་ད་ཁྱོད་ཟེར་གི་བསྡད་པ་བསྡད་མཁན་ཁོ་རང་རེད་ལབ་ངེས། ཨོ་ད་དེ་འདྲ་བསམ་བློ་བཏང་བ་ད་ཁོ་ཚོ་གང་བསམ་དགོས་ཟེར་ན་རྒྱ་གར་ཚོ་ལྟ་བ་ན་ད་ཕྲུ་གུ་ཚོ་བལ་ཡུལ་གི་རྒྱ་ཡུལ་གི་རྒྱ་གར་གི་སློབ་གྲྭ་གཞིས་ཆགས་གི་སློབ་གྲྭ་ཚོ་ཕྲུ་གུ་ཁ་མ་ཉན་ན་དེ་ཟེར་གི་ད་དངོས་གནས་གི་སྡུག་ཅག་ཤང་ད་ང་རང་ཚོ་ནི་དེ་ལུགས་སྲོལ་ལུགས་དེ་སྡུག་ཅག་ཤང་ཕྲུ་གུ་ཁ་མ་ཉན་ན་ཁྱོད་རང་ཁ་ཉན་པོ་མ་བྱས་ན་ངས་གྲྭ་བ་བཏང་གི་ཡིན་ད་ཟེར་གི་ཟེར། ཨ་ཕ་ལ་ཀུ་ཅི་ཀུ་ཅི་ག་གྲྭ་བ་མ་བཏང་རོགས་གྱིས་ཟེར་གི་ཟེར། ཁྱོད་ཁ་མ་ཉན་ན་ངས་མ་དངུལ་བཏང་གི་ཡིན། ད་གྲྭ་བ་སྡུག་ཤོས་ཅིག་བྱོས་དེར་ད་ན། དངོས་གནས་བྱེད་མཁན་ཡིན་ན་སྤྲུལ་གྲྭ་པ་བྱེད་དགོས་ཟེར་ན་དཔེ་ཡག་ཤོས་དེ་དགོས་རེད་པ། ཨ་ཙི་དངོས་གནས་ངའི་སྤྲུལ་སྐུ་གྲྭ་པ་བྱེད་དགོས་ཟེར་དེ་གང་ཕར་རྒན་གྱི་གཡོག་ལ་མར་རྒན་གྱི་གཡོག་ལ་བཏང་བཞག་བཞག་ག་ཡིན་ན་དེ་དེ་ནང་བཞིན་གྱི་བསྟན་པ་རྒྱས། དེ་ནང་བཞིན་གྱི་གྲྭ་པ་ཡོང་གི་རེད། ད་ནང་སང་གྲྭ་པ་དང་ཐམས་ཅད་དེ་འདྲ་གི་སྡུག་ཅག་གྲྭ་པ་ཟེར་མཁན་དེ་ཅིག་ཁ་མ་གསོས་པ་ཨ་བ་ཨ་མ་མེད་མཁན་དུད་འགྲོ་གི་འགན་འགྲོ། གྲྭ་པ་བཅུག་མཁན་ས་དེ་སློབ་གྲྭར་བཅུག་མི་ཐུབ་པ་དང་། གྲྭ་པ་བཅུག་མཁན་ཐམས་ཅད་དེ་ནི་ཁོར་ང་རང་ཚོ་ན་ཁ་ཡོད་ས་ཡོད་དེ་འདྲ་འདུག་ལ། ད་འདི་ལྟ་བུ་དེ་ཅག་ཕན་ཐོགས་མེད། ཁ་ཡོད་ས་འདི་ཅིག་འཁོར་བ་ཟིན་འདི་གྲྭ་པ་བཅུག་ད་དེ་འདྲ་སྡུག་ཅག་ང་རང་ཚོ་བོད་འདྲ་བོ་ཁམས་འདྲ་བོ་ཡིན་ན་གྲྭ་པ་ཡག་ཤོས་དེ་སྤུ་གུ་རིག་པ་ཡག་ཤོས་དེ་རྣམ་རིག་དྭངས་ཤོས་དེ་ད་གྲྭ་པ་ཚོ་འདི་དངོས་གནས་ཀྱི་བསྟན་པ་ལ་ཕན་སང་ཆོས་བཅུག་ས་བཅུག་དགོས་རེད། ད་དེང་སང་དུས་ཚོད་སྤྲུལ་སྐུ་བཅུག་ན་སྤྲུལ་སྐུ་སྡུག་ཤོས་རེད། བཅུག་ན་མི་ཐམས་ཅད་མཐོང་སྣང་ཁོ་ལ་ཟ་རྒྱུ་མ་རག་འདྲ་བོ། གོན་རྒྱུ་མ་རག་འདྲ་བོ། མགོ་མ་ཐོན་འདྲ་བོ། ཨོ་ད་དེ་འདྲ་བྱས་ཏེ་ང་ཚོ་བསྟན་པ་ཉམས་འགྲོ་རྒྱུ་མཚན་དེ་དེ་འདྲ་ཆགས་ཡོད་རེད། དེ་ཡིན་དུས་གང་ལ། ད་ང་རང་ཚོ་ཕ་མ་ཚོ་བསམ་བློ་བཏང་དེ་རྒྱུ་མཚན་ཡང་དག་པ་དེ་རིང་ཉིན་དུ་ཆུ་ཚོད་1་བཤད་ཚར་སོང་ཨ། ཨོ་ད་དེ་ནས་འགྲོ་རན་ཚར་འདུག་ཨོ་ཡ་ད་ད་ལྟ་ཆུ་ཚོད་1་བཤད་རྒྱུ་དེ་རྒྱུ་མཚན་ཐམས་ཅད་ང་ཚོ་ཕ་མ་ཐམས་ཅད་ཀྱིས་གོ་བསྡད་ཡོད་རེད། ང་རང་ཚོ་ཕ་མ་བུ་རྒྱབ་ཐམས་ཅད་ཐོན་ནས་ཨོ་ད་བུ་གསུམ་བར་བ་དེ་གྲྭ་པ་བཅུག་བཞག་པ་ཡིན་ན་དངོས་གནས་ཀྱི་དེ་ང་ཚོ་བསྟན་པ་ཡུན་དུ་གནས་ཀྱི་རེད། བསྟན་པ་ཡུན་དུ་གནས་སོང་ན་སེམས་ཅན་ལ་བདེ་སྐྱིད་ཡོང་བ་རེད། རྒྱལ་ཁམས་ལ་བདེ་སྐྱིད་ཡོང་བ་རེད། ཨོ་ཡག་པོ་ཡོང་གི་རེད། ང་རང་ཚོ་ཡང་སྡིག་སྒྲིབ་ལྟ་བུ་སྐྱེ་བ་འདི་མ་བྱུང་ན་སྐྱེ་བ་ཕྱི་མ་ང་ཚོ་པདྨའི་གི་བདག་པོ་བཞིན་དུ་སྐྱེ་གི་རེད་བསམ་ནས། དེ་བུ་གསུམ་བར་བ་དེ་གྲྭ་པ་བཅུག་སྟངས་སོགས་དེ་འདྲ་རེད། ད་ཁྱེད་ཚོ་བུ་གསུམ་བར་བ་དེ་ཁྱེད་ཚོ་བཅུག་བཞག་རེད། དེ་ལོ་རྒྱུས་དེ་ངས་བྱུང་བ་མ་བཤད་ན་ཁྱེད་ཚོ་ཧ་གོ་གི་མ་རེད། དེ་ཡིན་དུས་གང་ལ་ད་ཅི་འདྲ་ཆགས། ད་དེ་ལ་བསམ་བློ་དེ་ཅུང་མ་ཞིག་སྒོམ་རྒྱུ་གང་འདྲ་ལོག་རེད་ཟེར་ན། སྔོན་མ་དེ་ཕ་མ་གི་དད་པ་བྱས་ནས་བཅུག་ད་དེང་སང་དེ་ཁྲག་རེད་བསམ་པའི་ཁྲག་ཐུག་པ་ལ་དེ་རེད། སྔོན་མ་དེ་ཕ་མ་དད་པ་བྱས་དངོས་གནས་རྒྱུ་མཚན་ཧ་གོ་དགོས། ད་ལྟ་ངས་བཤད་མཁན་འདྲ་བོ་དེ་སྔ་རབས་ཚ་རེ་བཤད་མཁན་ཚོ་དེ་ཚོ་རྒྱུ་མཚན་བཤད་ནས་དཔེ་མི་གི་རྩ་ཆེན་པོ་རེད་བསམ་ནས་ཧ་གོ་ནས་ཕ་མ་ཚོ་གྲྭ་པ་བཅུག་ད་དེང་སང་འདི་པོ་དེ་ཁྲག་རེད་བསམ་ནས་ད་ཨ་ཅིག་འོང་གི་མི་འདུག་མར་རྒྱ་12་བརྒལ་དགོས་འདུག་རྩམ་པ་གནས་ཚུལ་བརྒལ་དགོས་འདུག་ད་འདི་ཚོ་ཐམས་ཅད་ང་ཚོ་ཁྲག་རེད་བསམ་ནས་ད་དངོས་གནས་ཀྱི་ཆོས་ཀྱི་ཟབ་དེ་ལ་ཅིག་དངོས་གནས་ཀྱི་ཅིག་ཀུན་སློང་རྣམ་པར་མ་དག་འོང་དུས་གང་དེ་ཡག་པོ་མེད་པ་ཆགས་འདུག་དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་དེ་ཚོ་ལོ་རྒྱུས་དེ་ཧ་གོ་བ་བྱེད། འོ་ཡ་ད་ལྟ་བར་དུ་ཕ་མ་རྣམས་ཀྱི་གི་བྱེད་ཤུལ་བཟང་པོ་དེ་དངོས་གནས་ཧ་གོ་བྱ་ཚེ་འདི་ཚོ་གང་མ་ཡག་པོ་རེད་བསམ་ཧ་གོ་བ་བྱེད། དེའི་གི་རྗེས་སུ་ང་རང་ཚོ་ཡང་ད་རུང་ཅིག་མ། དེ་ལ་རྗེས་སུ་བསླབས་ནས་དེའི་རྗེས་སུ་འཇུག་ནས་ཕ་མ་དང་དེ་ཚོའི་གི་ཤུལ་འཛིན་བཟང་པོ་ཅིག་བྱེད་ཐུབ་པ་དཔེ་བསམ་བློ་བཏང་དགོས་རེད། དེ་ཡིན་དུས་ཀྱི་ཁྱེད་རང་ཚོ་ཨ་ཙི་གི་ཡུལ་ཡིན་ན་རེད། ཨོ་ཡ་གྲྭ་པ་བླ་མ་བཅུག་བཞག་རྒྱུ་ཐམས་ཅད་དཔེ་མི་གི་ཡག་པོ། ཁྱེད་རང་ཚོ་ཐམས་ཅད་རང་གི་ཚོགས་བསགས་མ་ཐུབ་ན་ཡང་བུ་ཕྲུག་གི་ཚོགས་བསགས་དགོས་རེད། ཆོས་སྒྲུབ་དགོས་རེད། དེ་ཡིན་དུས་གང་ལ་ད་འདི་ཚོ་གི་ང་རང་ཚོ་བསམ་བློ་བཏང་གི་ཡིན་ན། དགོན་པ་ཚོ་ཐམས་ཅད་ང་རང་ཚོ་མེ་མེ་དང་མེ་མེ། ཕ་མ་དང་ཕ་མ་གི་བཀའ་དྲིན་ལ་བརྟེན་ནས་དགོན་པ་དེ་བསྡད་དེ་རེད་མ་གཏོགས་གི་དེ་མ་བསྡད་ན་བསྡད་གི་མ་རེད་པ། ད་སང་འདུག་གྲྭ་པ་དེ་ག་ཚོད་འདུག་ད་ཨ་ཙི་དགོན་པ་ཨ་ཙི་གྲྭ་ཚང་ཟེར་ཡུལ་ཟེར་ག་ཟེར་ཅི་གཅིག་པ་རེད་པ། དེ་ནི་ཡུལ་འདི་གི་གྲྭ་པ་རྒྱ་རེད། ཡུལ་འདི་གི་གྲྭ་པ་རྒྱ་ཐམས་ཅད་ཀྱི་དེ་ནི་གྲྭ་ཚང་སྐྱོང་དགོས་རེད། ཡུལ་འདི་གི་ཁྱོག་ཐོང་ན་ཆུང་ཐམས་ཅད་ཀྱི་སྦྱིན་བདག་བྱེད་དགོས་ཐམས་ཅད་འདི་གང་རེད་པ། དེ་ཡིན་དུས་གང་ང་རང་བསམ་བློ་འདི་བཏང་དགོས་རེད། ཐམས་ཅད་ཀྱི་ཅིག་གྲྭ་ཚང་སོ་སོ་ཡིན་མི་མང་སོ་སོ་ཡིན་བསམ་རྒྱུ་བྱ་བ་མ་ཐམས་ཅད་གཅིག་པ་རེད། དེ་ཡིན་དུས་ད་ད་ལྟ་བར་དུ་ཁྱེད་རང་ཚོ་ཡང་བོད་མི་གི་དགོན་པ་དང་དེ་ཚོ་ལ་ཞབས་ཞུ་ཡག་པོ་བྱས་འདི་ག་ཚོད་ཆུག་རྒྱུ་དེ་གཙོ་བོ་དེ་ནི་ཁོ་ཨ་ཙི་ཡུལ་དང་དེ་ནང་བཞིན་གྱི་ཁྱེད་རང་ཚོ་དགོན་པ་ཐམས་ཅད་ཀྱི་དེ་ནི་གྲྭ་ཚང་ཐམས་ཅད་ཀྱི་བཀའ་དྲིན་ལ་དེ་འདྲ་ཚུད་ཡོད་དེ་དཔེ་མི་ཡག་པོ་རེད། ཁྱེད་རང་ཚོ་དེ་ག་ཚོད་ཅིག་གི་སྡིག་པ་དག་དང་དེ་ག་ཚོད་ཚོགས་བསགས་ཡོད། མ་འོངས་པའི་དུས་སུ་ཡིན་ན་ཁྱེད་རང་ཚོ་ཐམས་ཅད་ཡང་དག་པའི་ཞིང་དུ་འགྲོ་གི་རེད། སྐྱོབ་པ་འཇིག་རྟེན་མགོན་པོ་ག་པར་འཁྲུངས་འདོད་ན་དེར་སྐྱེ་གི་རེད། སྐྱོབ་པ་འཇིག་རྟེན་མགོན་པོའི་དགོན་པར་འཁྲུངས་དེ་འཁྲུངས་དེ་ཚོ་ངས་བྱས་མི་གང་རྒྱུ་ཅང་མི་འདུག་སྟེ། ལས་ཀ་གང་བྱས་དེ་ནང་བཞིན་རེད་བ། དེ་ནས་ཆོས་དེ་བྱས་དད་པ་དེ་བྱས་དེ་ལམ་ལ་སོང་དེ་ས་ཆར་སྐྱེ་གི་རེད། དཔེར་ན་ང་ཚོ་འདི་ལམ་ལ་ཞོན་ཅིག་འགྲོ་བཞག་གི་འདྲ་ཡིན་ན་དེ་ཨ་ན་ནི་ཞེ་ཚིག་སླེབས་ཀྱི་རེད། ཡང་ན་ཕ་གི་ནི་དམྱལ་བ་ལ་སླེབས་འགྲོ་གི་ལམ་ཁ་ཆེ་པོ་དེ་ལ་སོང་དེ་སླེབས་གི་རེད། དཔེ་དེ་ནང་བཞིན་རེད། ང་རང་ཚོ་གི་ཆོས་དང་བླ་མ་འདི་འདྲ་ལ་དད་པ་བྱས་པ་བྱུང་དེ་ཁོང་རྣམ་པ་ག་པར་འཁྲུངས་ས་ཁོང་རྣམ་པ་གི་ག་པར་མཛད་དེ་དེ་རུ་སྐྱེ་གི་རེད་བ། དེ་གང་མ་ཚད་ཡག་པོ་རེད། དེ་དུས་ཁྱེད་རང་ཚོ་ཐམས་ཅད་ཀྱིས་བསམ་བློ་དེ་འདྲ་བཏང་ནས་དངོས་གནས་ཀྱི་ཆོས་ཟེར་མཁན་དེ་ཁྲལ་མ་ཡིན་བསམ་ནས་ཆོས་ཟེར་མཁན་དེ་དངོས་གནས་ཀྱི་སྡིག་པ་དག་པའི་སྡོམ་པ་ཡིན། འཆི་བ་ཆོས་ཟེར་མཁན་དེ་དེ་ནི་རང་གཞན་སེམས་ཅན་ཐམས་ཅད་ལ་ཕན་པའི་གི་ལས་ཅིག་ཡིན་བསམ་ནས་ཨོ་དེ་འདྲ་བྱེད་མཁན་དེ་གང་མ་ཚད་ཡག་པོ་རེད། དེ་ཡིན་དུས་གང་ད་དེ་རིང་དལ་འབྱོར་རྙེད་དཀའི་སྒོ་ནས་བཤད་དགོས་པ་རེད་དེ། ད་དལ་བ་བརྒྱད་དང་འབྱོར་བ་བརྒྱད་ཚར་སོང་། དལ་འབྱོར་དྲོད་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་སྒྲོལ་བྱའི་ཕྱིར་ལབ་རེད། ད་དེ་ཡིན་དུས་གང་ད་དལ་བ་བརྒྱད་དང་འབྱོར་བ་བརྒྱད་ཀྱི་མི་ལུས་རིན་པོ་ཆེ་རང་ཐོབ་དུས་འདུག་བ། ད་གྲངས་ཀ་ཡག་པོ་བརྒྱབ་ཡིན། ད་རྩ་ནས་ནོར་གྱི་མེད། ད་ཕྲང་ནང་ལ་འཁོར་བར་བ་རང་ནས་དེ་གན་འབྱོར་བལྟས་ནས་སུ་འདུག་སོང་ཡིན། དལ་བ་བརྒྱད་དང་འབྱོར་བ་བརྒྱད་ཡག་པོ་ཞིག་ངེས་འདུག་བཤད་བཤད་ཡོད། དེ་ཡིན་དུས་གང་ད་ཁྱེད་རང་ཚོ་ཐམས་ཅད་ཀྱི་དལ་འབྱོར་དྲོད་ཀྱི་མི་ལུས་རིན་པོ་ཆེ་ནི་ཐོབ་འདུག་ད་དེ་ཐོབ་ནས་དོན་དག་གཅིག་ཟེར་བ་ཟེར་བདག་གཞན་འཁོར་བའི་མཚོ་ལས་བསྒྲལ་བར་བྱ་ཟེར། རང་ཡང་འཁོར་བ་ལས་གྲོལ་དགོས་རེད། ཨ་ཡེ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་བསྟེན་ནས་གཞན་ཡང་འཁོར་བ་ལས་བསྒྲལ་དགོས་རེད་ལབ་རེད། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱེད་ཉིན་དང་མཚན་དུ་གཡེལ་བ་མེད་པ་ནི། ཉིན་མཚན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། རང་དང་གཞན་ཐམས་ཅད་འཁོར་བའི་གི་མཚོ་ལས་བསྒྲལ་དགོས་རེད་ལབ་རེད། འཁོར་བ་ཟེར་མཁན་དེ་སྡུག་བསྔལ་གྱི་རྒྱ་མཚོ་རེད། ཨོ་ཡ་མཚོ་ཆེན་པོ་དེ་བཅད་པར་བྱ་བ་ལ་གྲུ་གཅིག་ལ་མ་ཞོན་ན་བཅད་མི་ཐུབ་རེད། ང་རང་འདི་གླིང་མེད་ཀྱི་ཆུ་དེ་ད་ལྟ་འདི་འདྲ་གི་དེ་ནས་ལུང་པ་ཆུང་ཆུང་ཆུ་དེ་ཏན་ཏན་ཆུ་ང་ར་དེ་ད་ཕར་སྨྱོ་འགྲོ་ལ་ར་བྱེད་ག་བྱེད་དུ་དེ་ག་བ་རེད། ད་འདི་འདྲ་གི་རྒྱ་མཚོ་ཆེན་པོ་ལ་ས་བོ་བཅད་ནས་འགྲོ་ཐུབ་ཀྱི་མ་རེད་བ། གྲུ་ལ་མ་གཏོགས་ང་རང་བརྒལ་ཐུབ་ཀྱི་མེད་རེད་བ། ང་རང་ཚོ་གླིང་མེད་ཆུ་དེ་བརྒལ་ཐུབ་ཀྱི་མི་འདུག་དེ་ནང་བཞིན་གཙང་པོ་ཆེན་པོ་དེ་ནས་ག་རེ་ཕར་གངྒཱ་དང་སི་ཏཱ་འདྲ་པོ་བརྒལ་ཐུབ་ཀྱི་ཡོད་མ་རེད། དེ་བརྒལ་བར་བྱེད་པ་ལ་ཅི་དགོས་རེད་ཟེར་བ་ཅིག་གྲུ་གཟིངས་དགོས་རེད་བ། གྲུ། ཨོ་ཡ། ང་རང་ཚོ་མིའི་ལུས་དེ་གྲུ་འདྲ་བོ་ཞིག་རེད་ལ། མིའི་གྲུ་དེ་ལུས་གྲུ་དེ་དེ་ནི་རྒྱ་མཚོ་ཆེན་པོའི་ཆུ་ལ་བརྒལ་ཐུབ་དགོས་རེད་གསུངས་རེད། དེ་མ་གཏོགས་ང་ཚོ་འདི་ཆུ་དེ་ཡང་དེ་ནས་ད་དགུན་ཁ་ད་ཁྱེད་བརྒལ་ཐུབ་དགོས་རེད། ད་ལྟ་ད་བརྒལ་ཐུབ་ཀྱི་རེ་བ་མི་འདུག་ཨ་ཡ། དེ་འདྲ་ཆུ་ཆེན་པོ་བརྒལ་ཐུབ། ཆུང་ཆུང་དེ་བརྒལ་ཐུབ་ཀྱི་མ་ན་དེ་ནི་དེ་ནང་བཞིན་གངྒཱ་དང་སི་ཏཱ་ནང་བཞིན་གྱི་དེ་འདྲ་ཆེ་བོ་ཅིག་རྨ་བྱ་ནང་བཞིན་བརྒལ་ཐུབ་ཀྱི་མ་རེད་བ། ཨོ་དཔེ་དེ་ནང་བཞིན་འཁོར་བ་ཟེར་མཁན་དེ་སྡུག་བསྔལ་གྱི་རྒྱ་མཚོ་ལྟ་བུ་ཞིག་རེད། དེའི་ནང་ལ་དེ་ནི་འཁོར་བ་དེ་ལས་ཐར་བའི་གི་ཐབས་དེ་མི་ལུས་རིན་པོ་ཆེ། དཔེར་ན་ཆུ་ཆེན་པོ་ཅིག་གང་བརྒལ་བར་བྱེད་པ་ལ་གྲུ་ལ་བརྟེན་དགོས་ནང་བཞིན་ཅིག་གི་ཆོས་ཡག་པོ་ཅིག་སྒྲུབ་པར་བྱེད་མིའི་ལུས་རྟེན་ལ་བརྟེན་དགོས་རེད་གསུངས་རེད། མིའི་ལུས་རྟེན་དེ་ལ་བརྟེན་ནས་ཆོས་ཐུབ་དགོས་མ་གཏོགས་དེ་མ་མི་ཡོང་ལ། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར་ཟེར། རང་ཡང་འཁོར་བ་ལས་བསྒྲལ། གཞན་ཡང་འཁོར་བ་ལས་བསྒྲལ་བའི་ཆེད་དུ། ཉིན་དང་མཚན་དུ་གཡེལ་བ་མེད་པ་ནི་ཟེར། ད་ཉིན་རེ་ཟེར་ནས་ཅིག་ལས་ཀ་བྱེད་ཀྱི་འདུག་མཚན་རེ་ཟེར་ཡལ་འདུག་རྒྱུ་མེད་ལབ་རེད། ཉིན་དང་མཚན་ཟེར་མཁན་དེ་ཁྱད་པར་མེད་པའི་སྒོ་ནས་གཡེལ་བ་མེད་པར་ནི། ཉན་བསམ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར། བྱང་ཆུབ་སེམས་ཀྱི་མདོ་སྡེ་ཐམས་ཅད་ཉན་དགོས་རེད་ལབ་རེད། དཔེར་ན་སྤྱོད་འཇུག་འདྲ་བོ་དང་རྒྱལ་སྲས་ལག་ལེན་ཚོ་དེ་ཚོ་ཞུ་དགོས་རེད། བྱང་ཆུབ་སེམས་ཀྱི་ཉན་པ་དང་བསམ་པ་ཟེར་ན་བློ་སྒོམ་དགོས་ཟེར། ད་ཉན་བསམ་ཟེར་དུས་དང་རང་བསམ་ནས་དེ་ལ་ཐག་བཅད། ཨོ། བསམ་པའི་ཤེས་རབ་ཟེར་མཁན་དེ་ཐག་གཅོད་པ་རེད། ཐོས་པའི་ཤེས་རབ་ཟེར་མཁན་དེ་ཐོས་པ་རེད། བསམ་པའི་ཤེས་རབ་ཟེར་མཁན་དེ་ཐག་རེད། སྒོམ་པའི་ཤེས་རབ་ཟེར་མཁན་དེ་རང་མངོན་དུ་གྱུར་པ་རེད། དེ་ཡིན་དུས་ཀྱང་ཉན་བསམ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར། བྱང་ཆུབ་སེམས་ཀྱི་དེ་ནས་ཡ་དེ་ནས་བྱང་ཆུབ་སེམས་ཀྱི་སྡེ་སྣོད་ཚོ་ལ་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱེད་རྒྱུ་དེ་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ལག་ལེན་ཡིན་གསུངས་རེད་ཡ། ཉན་བསམ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། བྱང་ཆུབ་སེམས་ཀྱི་སྤྱོད་པ་གི་དེ་ནས་ད་བྱང་ཆུབ་སེམས་ཀྱི་དེ་ནས་གཞི་རྟེན་དེ་མི་ལུས་རིན་པོ་ཆེ་འདུག་དེ་མི་ལུས་རིན་པོ་ཆེ་ཐོབ་པའི་དུས་སུ་འཕྲོ་བརླག་མ་བཏང་ལ། ད་ང་རང་ཚོ་མི་ལུས་ཐོབ་པའི་ནས་བཛྲ་གུ་རུ་འདོན་ཤེས་གི་རེད། མ་ཎི་འདོན་ཤེས་རེད། ཕྱག་འཚལ་ཤེས། སྐོར་ར་རྒྱག་ཤེས་གི་རེད། ཨོ་ཡ་དེ་ཡིན་དུས་གང་ལ་མི་ལུས་རིན་པོ་ཆེ་འཕྲོ་བརླག་མ་བཏང་ཅིག་མ་བཏང་ཅིག་གསུངས་རེད། ད་དེ་ཡིན་དུས་གང་ལ་དེ་ལ་དེ་བྱང་ཆུབ་ཀྱི་སེམས་ཐོག་ལ་སེམས་ཉན་བསམ་བྱེད། བསམ་པ་བྱེད། སྒོམ་པ་བྱེད། ཨོ་ཡ་དེ་འདྲ་བྱེད་དགོས་རེད་ལབ་རེད། ད་དེ་ཡིན་དུས་ཡ་ད་དེ་རིང་ཚིག་ཤོ་ལོ་ཀ་གཅིག་ལ་ཞིང་ད་ང་འདུག་དེ་ནི་མདང་ཁར་ཉིན་དང་དེ་རིང་བཤད་སྟངས་དེ་ལ་བལྟས་ན་ང་ཨ་ཙི་ལ་ཟླ་གཅིག་སྡོད་སྙིང་འདུག་ད་ཨ་ནི་རང་འགྲོ་མི་འདུག་འདི་ག་ཚིག་གི་ཤི་ལ་མགོ་འཁོར། དེ་འདི་གང་རིན་པོ་ཆེ་ཁོ་ནི་དེ་ལུགས་འཇུ་བ་ཟེར་ཏེ་འདུག་དེ་ནི་ཁོ་ནི་ཡུན་རིང་ཚེ་སྡོད་ཅིག་ཁམས་བྱང་འདུག་ཟེར། ཡ་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས།